བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་27དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་16གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉི་ཧོང་ནང་གི་མཛད་འཕྲིན་སྐོར་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་སུ་བཅར་འདྲི་ཞུ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་ཡིག་ཆ་ནི་བོད་ནང་གི་དངོས་ཡོད་གནས་སྟངས་འགེབས་རྒྱུའི་ཆེད་དུ་རེད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་གིས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་11དང་12ཚོང་ལས་སྡེ་ཚན་སློབ་མ་ཚོ་ལ། བོད་པའི་སྤྱི་ཚོགས་ནང་ཁྱད་མཁས་ཚོང་ལས་པའི་དགོས་མཁོའི་སྐོར་གསུངས་གནང་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་འགོ་སྟོད་ནས་བདུན་ཕྲག་གཉིས་ཙམ་གྱི་རིང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་གཙོ་བོ་བྱས་པའི་ས་ཁུལ་ཁག་བཞིའི་ནང་། ཚན་རིག་པ་དང་ཆབ་སྲིད་མི་སྣ། སྨན་པ་དང་སློབ་ཕྲུག་དེ་བཞིན་དད་ལྡན་མང་ཚོགས་བཅས། ཁྱོན་མི་སྟོང་ཚོ་ཁ་ཤས་ཤིག་ལ་བཀའ་སློབ་དང་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས། ཁ་སང་སྔ་དྲོར་བཞུགས་སྒར་རྡ་རམ་ས་ལར་གཞུང་མང་གཉིས་ཀྱི་ཕེབས་བསུ་གཟབ་རྒྱས་དང་བཅས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་ད་ལན་གྱི་མཛད་འཕྲིན་སྐོར་ངོ་སྤྲོད་གནང་དོན། སྤྱིར་བཏང་དེ་རིང་སྐྱབས་མགོན་རིན་པོ་ཆེ་གི་2015གི་ཆིབས་བསྒྱུར་འདི་4པའི་ཚེས་2ནས་4པའི་ཚེས་14བར་དུ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་མཛད་འཆར་ཁོ་རང་ད་ལྟ་ཉི་ཧོང་ནང་ལོགས་ལ་ད་སོ་ཏོ་ཤུ་ཟེར་ཡ་ད་ཆོས་ལུགས་བརྗེ་བ་རེད། ཆོས་ལུགས་ཁོ་རང་ཚོ་སྐྱིད་སྡུག་ཚོགས་པ་གི་སློབ་གྲྭ་དང་དེ་ནས་གི་ཧྥུ་ལ་ད་དགུང་ལོ་45མ་འདབ་ཀྱི་སྐུ་ཞབས་སྐྱིད་སྡུག་ཚོགས་པ་བཅས་ཁོ་རང་ཚོ་བྱས། དེ་ནས་ཉི་ཧོང་གི་བྱང་ཤར་ཕྱོགས་ལ་ཡ་གི་ས་པོ་རོ་ཟེར་མཁན་ས་གནས་ཅིག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་པ་ཐེངས་དང་པོ་རེད་ལོ། ཁོ་རང་ཚོ་ཚོང་འབྲེལ་ཚོགས་པ་འདི་གའི་ཐུན་མོང་ནས་སྐྱབས་མགོན་རིན་པོ་ཆེ་ལ་ཅིག་ཕེབས་བསུ་ཅིག་སྐྱབས་འཇུག་ཞུས་ནས་ད་རེས་དུ་སྐྱབས་མགོན་རིན་པོ་ཆེ་ཉི་ཧོང་ཞབས་སོར་འཁོད་ཐུབ་པ་དང་། དེ་ནས་མཛད་འཆར་དེ་ད་ལྟ་4པའི་ཏ་རིག་3ལ་ཡ་གི་བྱང་ཤར་ཕྱོགས་ཀྱི་སྐྱབས་མགོན་རིན་པོ་ཆེ་གཞོན་སྐྱེས་ཚོང་འབྲེལ་ཚོགས་པ་ཁོ་རང་ཚོར་བཀའ་སློབ་གནང་། དེ་ནས་ཏ་རིག་3གི་རྗེས་ལ་4ལ་མར་ཀྲོག་ཀྱོ་ལ་མར་ཞབས་སོར་འཁོད་ནས་ཨ་ནི་ཉི་ཧོང་གི་ཨེམ་ཆི་གི་སྐྱིད་སྡུག་ཚོགས་པ་བྱུང་བ་རེད་ལ། ཁོ་རང་ཚོ་གི་འགོ་ཁྲིད་འོག་ནས་ཨེམ་ཆི་སྐྱིད་སྡུག་ཚོགས་པ་གི་ཆེད་དུ་ཨེམ་ཆི་ཚོ་ལ་གང་ལྟར་དེང་དུས་ཀྱི་སྨན་གྱི་ཡར་རྒྱས་དང་ད་ཤི་གསོན་གཉིས་ཀྱི་ལྟ་ཚུལ་ཟེར་བའི་སྐོར་ལ་བཀའ་སློབ་གནང་སོང་ལོ། ཨ་ནི་ང་ཚོ་དེ་ཉི་ཧོང་ནང་ལོགས་ལ་ད་དེ་རིང་སང་སྔ་མོ་རྩིས་བྱས་ན་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་དེ་ད་རེས་དེ་ཐེངས་21ཆགས། ཨ་ནི་བོད་པ་ལ་ཡིན་བོད་པའི་ནང་ཆོས་རེད། བོད་པའི་རིག་གཞུང་རེད། ཨ་ནི་བོད་པའི་ཡང་ད་ང་རང་ཚོ་བོད་པའི་གནས་སྟངས་ལ་བོད་པའི་དེ་ཚོ་ལ་དོ་སྣང་ལེན་མཁན་ཤུགས་ཆེ་རུ་ཕྱིན་ནས་དེ་རིང་སང་ཉི་ཧོང་ནང་ལ་བོད་པ་དང་དེ་སྨན་པའི་གི་ཉི་ཧོང་མཁས་པ་ཁག་ནང་ལོགས་ལ་བོད་པའི་རིག་གཞུང་དང་རྒྱལ་རབས་མང་པོ་ཞིག་ལ་དོ་སྣང་ལེན་མཁན་ཡོད་རེད། ཁོ་རང་ཚོས་འགོ་ཁྲིད་ཞུས་པའི་འོག་ནས་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་སོ་སོ་སོ་གི་ནམ་རྒྱུན་ཉམས་ཞིབ་གནང་ཡས་གོང་ལ་ཡར་དགོངས་ཚུལ་ཡར་ཞུས། སྐྱབས་མགོན་རིན་པོ་ཆེ་ཚོ་ལ་མར་བཀའ་སློབ་གནང་ནས་ད་འདི་ང་ཚོ་འདི་འདྲ་རེད། དྲུག་དེ་ད་ལྟ་ད་ཐེངས་དང་པོ་ཆགས་པ་ད་སྐྱབས་མགོན་རིན་པོ་ཆེ་2003གི་རྗེས་ལ་ད་ལྟ་བར་དུ་ཚན་རིག་ལྷན་རྒྱས་ལ་ད་ལྟ་ནང་ཆོས་དང་འབྲེལ་བའི་ཐོག་ནས་བགྲོ་གླེང་མང་པོ་གནང་ཡོད་རེད། ད་རེས་ཁོར་ཡུག་ཐོག་ལ་འདུག་སྐྱབས་མགོན་རིན་པོ་ཆེ་མཁས་པ་ཁག་མཉམ་བགྲོ་གླེང་གནང་བ་དེ་ཐེངས་དང་པོ་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་ཚོ་སོགས་ལ་བཀའ་སློབ་གནང་། དེ་ནས་བདུན་བརྒྱད་དེ་རེད། བདུན་དེ་ཧ་འདྲ་ད་དེ་ནས་ཀྲོག་ཀྱོ་ནས་ཕར་ཆུ་ཚོད་2ཙམ་ཅིག་ཁོང་གི་ཤིང་ཁང་བུ་ལེ་ཊི་ཊེན་རི་ལི་མགྱོགས་ཤོས་དེ་ལ་ཕར་ཕེབས་དགོས་ཡོད་རེད། འདི་ཕེབས་ཡོད་དུས་གང་ལ། འོ་དེ་ལ་ད་ཞབས་སོར་འཁོད་ནས་མཐོ་རིམ་སློབ་གྲྭ་1800ཙམ་ཞིག་སྤྱིར་བཏང་མཐོ་རིམ་སློབ་གྲྭ་སློབ་ཕྲུག་ཏུ་མང་པོ་ཞེ་པོ་ཅིག་ད་དེ་ནང་ལ་དེའི་ཚོགས་ཁང་ནང་ལ་ཚང་མ་ཤོང་གི་མེད་དུས་གང་ལ། ཁོ་རང་ལ་སྐྱབས་མགོན་རིན་པོ་ཆེ་གི་སློབ་ཕྲུག་ཚོ་ལ་བཀའ་སློབ་གནང་སོང་། དེ་ནས་བརྒྱད་དེ་བརྒྱད་རིང་དེ་ད་ཡང་གི་ཧྥུ་ལ་ཕར་ཞབས་སོར་འཁོད་ནས་གི་ཧྥུ་ལ་ད་ད་རེས་ཉི་ཧོང་གི་སོ་ཏོ་ཤུ་གི་སྐུ་ཞབས་ཁོ་རང་ཚོ་ཚོགས་པ་དེ་དབུ་བརྙེས་ནས་ལོ་40འཁོར་བའི་དུས་དྲན་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་སྤེལ་དང་། དེ་ནས་ཉི་ཧོང་ཁོ་རང་ཚོ་ནང་ད་ལོ་སྤྱི་ཟླ་4པའི་ཚེས་8དེ་ཤཱཀྱ་ཐུབ་པའི་གི་འཁྲུངས་ཚེས་ཤིག་འཁེལ་གྱི་ཡོད། འཁྲུངས་ཚེས་འཁེལ་དུས་འདི་དང་སྟབས་བསྟུན་དང་པོ་ཁོ་རང་ཚོ་གི་ཉི་ཧོང་གི་དོན་དག་ཆོས་ལུགས་ཀྱི་བྱེད་ཕྱོགས་ཐོག་ནས་མཛད་སྒོ་རྒྱས་པོ་ཞིག་སྤྱན་འབུལ་ཞུས། འདི་གའི་ཆ་ཚང་གནང་ཐུབ་ཚེ་ལ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་གའི་ནང་འདི་གནང་སོང་། ཨ་ནི་དགུའི་ཉིན་དེ་ད་འདི་ནས་སྐྱབས་མགོན་རིན་པོ་ཆེ་ཡ་ཁ་ན་ཛ་བ་ཞུ་མཁན་དེ་ད་ཁ་ན་ཛ་བ་དེ་ལ་སྐྱབས་མགོན་རིན་པོ་ཆེ་ཐེངས་ཁ་ཤས་ཅིག་གིས་བསྐྱངས་ཡོད་རེད། དེ་ལ་ཉི་ཧོང་གི་ད་ལྟ་ད་ཨམ་བྷ་བ་ལགས་ཞུ་མཁན་ཅིག་རེད། ད་ང་ཚོ་བོད་པའི་སྐྱབས་བཅོལ་གྱི་སློབ་ཕྲུག་མང་པོ་ཞིག་ཞེ་པོ་ཅིག་ལ་ཅིག་ད་ལྟ་བར་དུ་མུ་མཐུད་ནས་རྒྱུན་རིང་སློབ་སྦྱོང་སློབ་ཡོན་འདི་ཚོ་ཐོག་ལ་སྦྱིན་བདག་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཉི་ཧོང་ལ་ཞབས་སོར་འཁོད་དུས་ནས་མཇལ་ནས་བསྐྱལ་ཡས་རེད། དེ་ནས་ང་ཚོ་གསུང་ཆོས་དང་ཆོས་འབྲེལ་ག་དུས་ཡོད་པ་ཡིན་ན་ཁོ་རང་ཚོ་ཞལ་ཐང་དང་བཞུགས་ཁྲི་དང་དེ་གའི་ཚང་མ་གྲ་སྒྲིག་གནང་མཁན་དེ་རེད། འོ་དེ་ཡ་ག་ཉི་མ་གཉིས་རིང་གང་ཞིག་པྲོ་གྲམ་འདི་ཉི་མ་གཉིས་རིང་འདི་འདི་མཛད་འཆར་གལ་དགོས་ཀྱི་མེད་པ། དེ་ནས་སྐུ་ལྷོད་ལྷོད་རང་རང་བཞུགས་དོན་བྱ། དེའི་རྗེས་ལ་དེ་ནས་11་ཉིན་དུ་ཞོགས་ཀས་ང་ཞོགས་ཀས་ཡང་ནས་མར་ཆིབས་བསྒྱུར་བསྐྱངས་ནས་ཊོག་ཀྱོ་ལ་མར་ཡང་དུ་ཕེབས་ནས་ཊོག་ཀྱོ་མ་གི་11་ཉིན་གུང་རྒྱབ་ལ་རེད། སོ་ཏོ་ཤུ་ད་མ་དགོན་ཆེན་པོ་ཞེ་དྲག་རེད། ཆོས་ལུགས་དེ་ཨ་ནི་དགོན་པ་དེ་ཆོས་ལུགས་དེ་སོ་ཏོ་ཤུ་ནང་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་། ཨ་ནི་12་13་དང་ང་ཚོ་ཉི་ཧོང་དོན་གཅོད་ཀྱི་གོ་སྒྲིག་འོག་ལ་ད་ལྟ་ཆོས་འབྲེལ་ཉི་མ་གཉིས་གྲ་སྒྲིག་ཞུས་ཡོད་རེད། ཨ་ནི་ཆོས་འབྲེལ་འདི་བྱེད་སྟངས་ཀྱི་ད་རེས་ལྷན་རྒྱས་ཚང་མ་དྲ་རྒྱ་ནས་གཟིགས་དང་སྤྱི་བཏང་ཞེ་དྲག་མཉམ་པོ་བྱས། བྱང་ཆུབ་སེམས་འགྲེལ་དང་དེ་ནས་སྒོམ་རིམ་བར་པ་བྱས། དེ་ནས་སྙིང་པོ་དོན་གསུམ་དེ་གའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་བཀའ་དྲིན་སྩལ། དེ་ནས་འདི་ག་ལ་ཞོགས་ཀས་འདི་13་གི་ཞོགས་ཀས་འདི་སྐྱབས་མགོན་རིན་པོ་ཆེའི་བཀའ་དབང་དང་དེ་ནས་ཉིན་གུང་རྒྱབ་ལ་ཡང་སྐྱབས་མགོན་སྤྱན་རས་གཟིགས་སེམས་ཉིད་ངལ་གསོའི་ཐོག་ནས་རྗེས་གནང་ཀྱང་གནང་སོང་། འདི་གས་བྱས། ཨ་ནི་འདི་གས་དེ་སྐད་ཡིག་གསུང་ཆོས་ཆོས་འབྲེལ་འདི་གས་དེ་ད་རེས་ཚོགས་བཅར་བ་མང་པོ་ཞིག་ད་ཕེབས་བྱས། ང་ཚོ་སྐད་ཡིག་ཡིན་ནའི་ད་རེས་ཉི་ཧོང་བྱས། རྒྱ་ཡིག་བྱས། ཀོ་རི་ཡ་བྱས། སོག་པོ་བྱས། འོ་འདི་གའི་ཐོག་ལ་ཕར་ཅིག་གསུང་སྒྱུར་ཞུས་ནས། འོ་དེ་འདྲ་རེ་བྱས་མཛད་སྒོ་བསྐྱངས། དེ་ནས་14་ཞོགས་ཀ་དེ་སྐྱབས་མགོན་རིན་པོ་ཆེ་དེ་ནས་ཕར་རྒྱ་གར་ལ་ཕར་ཞབས་སོར་འཁོད་སོང་ཞུ་ཡ་ཡིན་ལོ། དེ་ད་རེས་སྐྱབས་མགོན་རིན་པོ་ཆེ་གི་DalaiLama.com དེ་ད་ལྟ་བར་དུ་སྐད་ཡིག་ལྔའི་ནང་ལ་ཡོད་རེད་དེ། ཉི་ཧོང་སྐད་ཡིག་ནང་ལ་དེའི་ཐོག་ལ་ད་ལྟ་བར་དུ་ཡོད་མ་རེད་ལོ། ད་རེས་ད་ལྟ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་དྲ་རྒྱ་དེ་ཉི་ཧོང་སྐད་ཡིག་ཐོག་ལ་ད་རེས་4་པའི་ཚེས་5་ཉིན་དེ་དབུ་འབྱེད་གནང་ནས། ད་ད་ལྟ་ང་ཚོ་ཉི་ཧོང་གི་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་རེད། སྐྱབས་མགོན་རིན་པོ་ཆེ་ཆོས་ཕྱོགས་ཀྱི་མཛད་འཕྲིན་རེད། དེ་གའི་ཚང་མ་ལོག་ལ་དོ་སྣང་གནང་མཁན་ཞིག་ན་དེ་གའི་ཚང་མ་ཉི་ཧོང་ཐོག་ལ་དཔེ་གང་ལྟར་ཞེ་པོ་ཅིག་གསལ་པོ་འདི་ཨིན་ཇི་དང་བོད་ཡིག་དང་དེ་གའི་ཚང་མ་ལ་ཡོད་པ་ནང་བཞིན་ཉི་ཧོང་སྐད་ཡིག་ནང་ལ་ད་ག་ནང་བཞིན་གཟིགས་ཡས་ཡོད་རེད་ཞུ་ཡས་ཡིན་ལོ། ༸གོང་ས་མཆོག་གིས་ད་བར་ཉི་ཧོང་ནང་ཆིབས་བསྒྱུར་ཐེངས་མ་21་བསྐྱངས་ཡོད་པ་རེད། གཟའ་ལྷག་པའི་ཉིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲིལ་བསྒྲགས་ལས་ཁུངས་ནས་བོད་ལྗོངས་འཕེལ་རྒྱས་ལམ་བུའི་ལོ་རྒྱུས་ཀྱི་གདམ་ག་ཞེས་མགོ་བརྗོད་འཁོད་པའི་བོད་ཀྱི་གནད་དོན་དང་འབྲེལ་བའི་ས་བཅད་ལྔ་ཡོད་པའི་ཡིག་ཆ་ཞིག་བཏོན་ནས། དེའི་ནང་བོད་ཞི་བའི་བཅིངས་འགྲོལ་བཏང་ལུགས་དང་ད་ལྟའི་ཡར་རྒྱས་ཀྱི་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་ནག་ཁ་བྲལ་གཏོང་རྒྱུའི་སྲིད་བྱུས་ཤིག་ཡིན་པ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་བོད་དེ་མུ་མཐུད་རྒྱ་ནག་གི་དབང་སྒྱུར་འོག་གནས་ཐུབ་པའི་གདེང་སྤོབས་མེད་ཙང་། སླར་ཡང་སེམས་འཁྲུག་དང་བྲེལ་བ་ཆེན་པོའི་ཐོག་ནས་བོད་ལྗོངས་ཀྱི་རྒྱབ་ཤ་དཀར་པོའི་དེབ་ཟེར་བ་འདི་བཏོན་པ་ཞིག་ཡིན་པ་དང་། གཙོ་བོ་བོད་ནང་གི་དངོས་ཡོད་གནས་སྟངས་འགེབས་སྲུང་བྱེད་རྒྱུའི་ཆེད་དུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་ད་ལྟ་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་ས་བཅད་ལྔ་འཁོད་པའི་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་བཏོན་གནང་ཤག་དེའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་ལན་འདེབས་ག་ཡོད་ན། ཁ་སང་རྒྱ་ནག་སྲིད་གཞུང་གི་བཀའ་ཤག་ཐོག་ནས་ཨ་ནི་བོད་ལྗོངས་རྒྱབ་ཤ་དཀར་པོ་ཟེར་བྱས་དེ་བཏོན་པ་རེད། དེའི་ཤོག་གྲངས་33་བྱས་པ་ཅིག་འདུག་དེའི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཁ་སང་རང་ལན་འདེབས་ཕུལ་ཡོད་རེད། གཞི་རྩ་གཙོ་བོ་འདི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ཐོག་རྒྱབ་ཤ་དཀར་པོ་ཐེངས་13་པ་དེ་སྟོན་གྱི་ཡོད་རེད། དེ་སྟོན་དུས་ཙམ་ནས་99་གྲངས་ནས་ད་ལྟ་བར་དུ་ཨ་ནི་ལོ་གཉིས་མཚམས་ལ་ཨ་ནི་རྒྱབ་ཤ་དཀར་པོ་རེ་སྟོན་དགོས་ཡས་དེ་བོད་ཀྱི་གནད་དོན་འདི་ཨ་ནི་རྒྱལ་སྤྱིའི་ཐོག་ལ་མར་ཨ་ནི་འགྲེལ་བཤད་ག་ཚོད་བརྒྱབ་ཡིན་ནའི་འགྲེལ་བཤད་མ་ཐེབས་པའི་གི་རང་བཞིན་ཅིག་ཆགས་བསྡད་དུས་ཙམ་ནས་ཨ་ནི་བསྐྱར་བཤད་ཡང་བཤད་བྱས་བྱས་བོད་འདི་ཨ་ནི་ཅིག་ག་སོ་རེད། ཡར་ཐོན་རྒྱལ་ཁབ་ཅིག་དང་ཨ་ནི་ཞི་བདེའི་རྒྱལ་ཁབ་ཅིག་ཡིན་ཟེར་གྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ཐོག་ལ་འདི་མིན་པ་འདི་རྒྱལ་སྤྱིའི་ཐོག་ནས་ཨ་ནི་གསལ་པོ་བྱས་གྲུབ་བསྡད་ཡོད་རེད། ད་ལྟ་གོང་དུ་འདི་གསུངས་སོང་། ད་རྒྱབ་ཤ་དཀར་པོའི་ཡིག་ཆ་དེ་ཚོ་ཚང་མ་བོད་ཀྱི་དངོས་ཡོད་གནས་སྟངས་དེ་ཚོ་འགེབས་སྲུང་བྱེད་ཆེད་དུ་རེད་གསུངས། བོད་ནང་གི་དངོས་ཡོད་གནས་སྟངས་དེ་ག་འདྲ་ཆགས་དགོས་ན། ད་བོད་ནང་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་དཔེ་བཞག་པ་ཡིན་ན། ད་བོད་མི་137་ཙམ་གྱིས་ཨ་ནི་རང་ལུས་མེར་སྲེག་བཏང་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན། རྒྱ་མིའི་གི་འོག་ལ་ཨ་ནི་ཅིག་གི་ཆེས་ཡ་ང་བའི་གི་གནས་སྟངས་ཅིག་ཐོག་ལ་བསྡད་མ་ཐུབ་པའི་ཅིག་དང་། ད་ག་ནང་བཞིན་གྱི་རྒྱ་མིའི་གི་ཨ་ནི་དབང་འཛིན་ལ་དགའ་མོས་མེད་པའི་རྣམ་འགྱུར་སྟོན་གྱི་ཡོད་པ་དེ་གསལ་པོ་རེད། དེ་དེ་བཞིན་གྱི་ཨ་རི་རེད། ཡུ་རོབ་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་གླེང་སྟེགས་ཁག་མང་པོའི་ཐོག་ལ་རྒྱལ་ཁབ་མང་པོ་གིས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཐུགས་འཚབ་ཡོད་པ་དང་། བོད་ཀྱི་གནད་དོན་འདི་ཨ་ནི་ཅིག་མགྱོགས་ནས་མྱུར་དུ་དབུ་མའི་ལམ་འདི་ཐོག་ནས་སེལ་དགོས་ཀྱི་ཡོད་པའི་དགོས་པ་བཏོན་ཡོད་རེད། དེ་དེ་བཞིན་གྱི་གསར་འགོད་པ་ཡིན་ནའི་རེད། ཨ་ནི་ཡང་གཞུང་འབྲེལ་མིན་པའི་ཚོགས་པ་ཅིག་གི་ད་ལྟ་རྒྱལ་སྤྱིའི་ཐོག་ལ་ཡོད་པའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ནའི་རེད། ཡང་ཅིག་རྒྱལ་མཚམས་མེད་པའི་གི་ཨ་ནི་གསར་འགྱུར་ཚོགས་པ་ཡིན་པ་ཡིན་ནའི་རེད། དེ་དེ་བཞིན་གྱི་ཚོགས་པ་མང་པོའི་ཐོག་ནས་བོད་ཐོག་ལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་གྱི་གཞི་རྩའི་གི་ཁོར་ཡུག་གི་གནོད་སྐྱོན། དེ་དེ་བཞིན་གྱི་ཨ་ནི་ཅིག་གི་རྒྱ་ནག་གི་དབང་འཛིན་ཐོག་ནས་ཨ་ནི་ཅིག་བོད་མི་རྣམས་ལ་གདུག་རྩུབ་བཏང་གི་ཡོད་པ། ཨ་ནི་དཔལ་འབྱོར་དང་རིག་གཞུང་གི་ཨ་ནི་ཅིག་ཁྲོད་ནས་ཨ་ནི་ཕྱིར་འབུད་བྱེད་ཀྱི་ཡོད་པ། ཨ་ནི་ཅིག་ཆོས་ལུགས་ཀྱི་ཨ་ནི་ཁ་ཐོག་ལ་ཨ་ནི་རང་དབང་མེད་པའི་གནས་ཚུལ་འདི་གསལ་བཀྲོལ་བྱས་ཡོད་རེད། དེ་དུས་ཙམ་ནས་ཨ་ནི་ཅིག་དངོས་ཡོད་གནས་ཚུལ་འདི་རྒྱལ་སྤྱིའི་ཐོག་ལ་ཨ་ནི་ བརྒྱུད་ལམ་དེ་ཚོའི་ཐོག་ནས་གསལ་པོ་ཡོང་གི་ཡོད་རེད། ད་དེ་སྔ་དང་མ་འདྲ་བའི་ད་རིང་རྒྱབ་ཤ་དཀར་པོའི་ཡིག་ཆའི་ནང་ལོགས་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཤག་དེའི་གི་རྒྱུ་མཚན་འདྲ་བོ་ག་རེ་གཟིགས་ཡོད་ན། ད་ད་ལྟའི་གི་ཨ་ནི་བོད་ལྗོངས་རྒྱབ་ཤ་དཀར་པོ་ཟེར་ནང་ལ་ཤོག་གུ་34་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁོ་ས་བཅད་རེ་ཅིག་ཁག་ལྔ་འདུག་སྔོན་མ་དང་མ་འདྲ་ད་ལྟའི་གི་ས་བཅད་གཅིག་ཨ་ནི་དབུ་མའི་ལམ་གྱི་གླེང་གཞིའི་ཐོག་ལ་རེད་ཤག་དེ་ཡིན་དུས་ཙང་ནི་གང་ལྟར་ཨ་ནི་རྒྱ་ནག་སྲིད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས་ཞིག་དང་། འདི་ལ་ཨ་ནི་དམིགས་བསལ་གྱི་གདོང་ལེན་བྱེད་དགོས་ཡའི་གནད་དོན་ཅིག་ཡིན་པ་གསལ་པོ་འདི་ནས་ར་འཕྲོད་ཀྱི་ཡོད་རེད། གཉིས་ནས་ཨ་ནི་འདིའི་གི་ཨ་ནི་ས་བཅད་འདི་ནང་ལ་ཡིན་ན་ཤོག་གུ་ལྔ་ཙམ་ཅིག་དབུ་མའི་ལམ་དང་འབྲེལ་བ་ཆགས་བསྡད་པའི་གི་ཨ་ནི་གནས་ཚུལ་བཀོད་ཡོད་རེད། གཙོ་བོ་འདི་ད་ཉེ་ཆར་ནས་ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་རྣམ་པ་གསར་པའི་ཐོག་ནས་དབུ་མའི་ལམ་དེ་རྒྱལ་སྤྱིའི་ཐོག་ལ་ར་སྤྲོད་དང་ཨ་ནི་ཁྱབ་སྤེལ་བྱེད་ཀྱི་ལས་གཞི་བཙུགས་པ་དེའི་ཐོག་ནས་ཨ་ནི་རྒྱ་ནག་གི་གདོང་ལེན་བྱེད་ཀྱི་ཁ་སོ་ལ་འདི་རང་བཞིན་གྱི་གནས་སྟངས་ཆགས་ཡོང་དུས་ཙང་ནི་ཨ་ནི་ང་ཚོའི་གི་ཨ་ནི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་མངོན་འདུན་འདི་ཨ་ནི་རྒྱ་མིས་འཁྱོག་བཤད་བྱས་རྗེས་ཨ་ནི་རང་བཙན་རྩོད་ཀྱི་ཡོད་རེད་ཅེས་ད་བསྐྱར་བཤད་ཡང་བཤད་བྱས་པ་ཡིན་ནའི། ཨ་ནི་ཅིག་ང་ཚོའི་གི་དབུ་མའི་ལམ་གྱི་གནས་ཚུལ་འདི་རྒྱལ་སྤྱིའི་ཐོག་ནས་གཟིགས་ཐུབ་ཡས་དང་ཨ་ནི་ཀློག་ཐུབ་ཡས་ཀྱི་ཨ་ནི་དྲ་རྒྱ་དང་གང་ཅིའི་ཐོག་ནས་གསལ་པོ་བཀོད་ཡོད་དུས་ཙང་ནས་ཁོ་ལ་ཨ་ནི་འཁྱོག་བཤད་བྱས་པ་ཡིན་ནའི་ཨ་ནི་ཅིག་འཁྱོག་བཤད་བྱེད་ཐུབ་ཡས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས། དབུ་མའི་ལམ་འདི་ཨ་ནི་ཅིག་ང་ཚོའི་གི་ཚིག་ཙམ་མིན་པའི་དངོས་ཡོད་གནས་ཚུལ་ཐོག་ནས་ཨ་ནི་བོད་མིའི་གི་དཀའ་ངལ་སེལ་ཡས་ཀྱི་ཨ་ནི་སྲིད་བྱུས་ཅིག་ཡིན་པ་དང་། འདིའི་ཐོག་ནས་རྒྱ་ནག་དང་བོད་པའི་གི་གཉིས་ཆ་ཐོག་ནས་ཁེ་ཕན་ཡོང་ཡས་ཀྱི་འདི་ག་རེ་ཟེར་སྲིད་བྱུས་ཡིན་པ་འདི་ཨ་ནི་ཅིག་གི་རྒྱལ་སྤྱིའི་ཐོག་ནས་ཨ་ནི་སྲིད་འཛིན་ཨོ་བྷ་མ་རེད། ད་ག་ནང་བཞིན་གྱི་ཡོ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ག་རེ་ཟེར་རེད། འཐུས་མི་ཧེན་རི་མ་ལོ་སི་ཡིན་པ་ཡིན་ནའི་རེད། ཉེ་ཆར་ཨ་ནི་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ནི་ཀ་ལོ་ཌི་ཡ་རོ་ཐི་ཡིན་པ་ཡིན་ནའི་གང་གའི་ཐོག་ནས་ཨ་ནི་ཅིག་གི་དེང་དུས་དང་མཐུན་པ་ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་པ་ཨ་ནི་བོད་ཀྱི་གནད་དོན་སེལ་ཡས་ཀྱི་ཨ་ནི་ལམ་ཡོད་པ་འདི་དབུ་མའི་ལམ་རེད་ཅེས་འདི་གསལ་པོ་ལབ་ཡོད་རེད། དེ་ཡིན་ཙང་འདི་ཁོང་ཚོས་གདོང་ལེན་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་འཁྱོག་བཤད་བྱེད་ཀྱི་ལས་རིམ་དེ་འདྲ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་ཕྱི་ལོ་1990་འགོ་སྟོད་ནས་བཟུང་ད་བར་བོད་ཐོག་རྒྱབ་ཤ་དཀར་པོའི་དེབ་ཟེར་བ་ཐེངས་མ་13་བཏོན་ཡོད་པ་རེད། ད་རིང་སྔ་དྲོ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པ་དང་ཁྱད་མཁས་ཚོང་ལས་དང་འབྲེལ་བའི་སློབ་མའི་ཚོགས་ཆུང་བཅས་གཉིས་ཟུང་འབྲེལ་ཐོག་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་11་དང་12་ཚོང་རིག་སྡེ་ཚན་གྱི་སློབ་མ་རྣམས་ལ་ཁྱད་མཁས་ཚོང་པའི་དགོས་མཁོ་དང་གལ་གནད་སྐོར་གོ་རྟོགས་སྤེལ་གནང་ཡོད་པ་རེད། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་སློབ་ཕྲུག་ཚོར་གསུང་བཤད་གནང་སྐབས། དེང་སྐབས་འཛམ་གླིང་ནང་རྒྱལ་ཁབ་ཚང་མས་བཟོ་ལས་ཐོན་སྐྱེད་དང་ཉོ་ཚོང་གི་དཔལ་འབྱོར་འདུ་འགོད་ཀྱི་ལས་རིགས་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་གར་ནང་ལ་ཡང་ཆ་མཚོན་ན་གཞུང་གི་དངུལ་འབོར་ཧ་ཅང་ཆེན་པོ་ཞིག་ཁྱད་མཁས་ཚོང་ལས་ཡར་རྒྱས་གཏོང་རྒྱུའི་ཆེད་དུ་འགྲོ་སོང་གཏོང་གི་ཡོད། ང་ཚོ་བོད་པ་ཚོ་ཡང་འཛམ་གླིང་སྤྱི་ཚོགས་འདིའི་ཆ་ཤས་ཤིག་ཡིན་སྟབས། དུས་ཚོད་ཀྱི་འགྱུར་འགྲོས་དང་མཉམ་དུ་གོམ་པ་སྤོས་ཐུབ་པ་དགོས་ཀྱི་ཡོད་པ་མ་ཟད། ང་ཚོར་མི་གཞན་དང་མ་འདྲ་བའི་འགན་ཞིག་ཡོད་པ་ནི་རྩ་དོན་མ་བརླག་པ་བྱ་རྒྱུ་དེ་ཡིན། ང་ཚོའི་རྩ་དོན་གྱི་ནུས་པ་མི་ཉམས་པའི་ཆེད་དུ་ཤེས་ཡོན་གྱི་གནས་ཚད་དང་། དཔལ་འབྱོར་གྱི་གནས་བབ་ཡག་པོ་ཞིག་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། འཛམ་བུ་གླིང་གི་རྒྱལ་ཁབ་ག་རེ་ཡིན་པ་ཡིན་ན་ཡང་། དངོས་པོའི་ཡར་རྒྱས་ལ་ཡ་བསམ་བློ་ཤུགས་ཆེན་པོ་བཏང་དགོས་དུས་ཚོད་ཆགས་བསྡད་ཡོད་རེད། དངོས་པོ་དང་དཔལ་འབྱོར་ཡར་རྒྱས་ཀྱི་ཐོག་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ལོ་ཡིན་ན་རེད། དམག་སྲིད་ཀྱི་ཁ་ལོ་ཡིན་པ་ཡིན་ན་རེད། འདི་གས་ཚང་མ་རིམ་པས་རིམ་པས་ཁ་ལོ་བསྒྱུར་མཁན་གཙོ་བོ་འདྲ་བོ་འདི་དཔལ་འབྱོར་གྱི་གནས་བབ་ཐོག་ནས་ཆགས་ཡས་ཀྱི་དུས་ཚོད་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཆ་ནས་ང་རང་ཚོ་བོད་མི་ཚོ་ཡིན་ན་ཡང་འདིའི་ཐོག་ནས་འཛམ་བུ་གླིང་འདིའི་སའི་གོ་ལ་འདི་གི་ང་ཚོ་འདིའི་ནང་གི་ཆ་ཤས་ཅིག་སྤྱི་ཚོགས་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་འདིའི་གི་ད་གང་ལྟར་ཅིག་རྒྱ་གར་སྐད་ལ་མ་སོང་ནས་གི་དེ་སི་ཊི་ཛན་ཅིག་ཆགས་བསྡད་ཡོད་རེད། བོད་པ་མི་རེ་ངོ་རེ། འདི་ཚོའི་ཐོག་ལ་ཡ་འཛམ་བུ་གླིང་འགྱུར་འགྲོས་ག་འདྲས་ཅིག་ཡོད་པ་འདིའི་ཐོག་ལ་ང་ཚོ་འགྲོ་ཐུབ་པ་བྱས་ཏེ་ཞེ་པོ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་གནས་བབ་ཆ་བཞག་པ་ཡིན་ན་དེ་བས་གནད་འགག་ཆེན་པོ་གཟིགས་དགོས་དེ་འདྲ་ཡོད་རེད། འཛམ་བུ་གླིང་གི་ཆབ་འབངས་གཞན་པ་དང་མ་འདྲ་བའི་གི་ང་ཚོ་བོད་པ་ཚོ་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་དེ་ཡང་རྩ་དོན་ཁྱད་པར་བ་ཅིག་དང་རྩ་དོན་ཅིག་ཡོད་པའི་ཐོག་ནས་ང་ཚོ་སྐྱབས་བཅོལ་བ་ཆགས་པ་རེད། རྩ་དོན་འདི་མ་བརླག་པ་བྱས་ཏེ་ང་ཚོ་འགན་ཅིག་ཆགས་ཀྱི་ཡོད་རེད། དེ་དང་ཞོར་དུ་འཛམ་བུ་གླིང་གི་ཡར་རྒྱས་འགྱུར་འགྲོས་ནང་ལ་ང་ཚོ་འགྲོ་ཐུབ་པ་བྱས་ཏེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་རྩ་དོན་འདི་འགྲུབ་པ་བྱེད་པ་ལ་ཆ་རྐྱེན་ཁག་གཉིས་གསུམ་ཅིག་ཡོད་རེད། གཅིག་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་གྱི་གནས་སྟངས་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། གཅིག་དེ་ང་རང་ཚོའི་གི་མི་ཚེ་མི་སྡུག་བྱེད་སའི་གི་རྒྱ་ནག་དམར་པོའི་གཞུང་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་འགྱུར་བ་གནད་འགག་ཅིག་ཆགས་འགྲོ་གི་ཡོད་རེད། གཅིག་གི་གནད་དོན། གནད་དོན་གསུམ་པ་དེ་ང་རང་ཚོ་གི་མང་ཚོགས་ནང་ལ་ཆིག་སྒྲིལ་དང་མཐུན་སྒྲིལ་གྱི་གནས་བབ་དེ་ཤུགས་ཆེ་ཆུང་དང་། ལྷག་པར་དུ་ང་རང་ཚོའི་གི་ཁྱད་ནོར། བོད་མི་རིགས་ཀྱི་ཁྱད་ཆོས། བོད་མི་རིགས་ཀྱི་རིག་གཞུང་ག་རེ་ཡོད་པ་དེ་རྩ་ཆེན་པོ་དེ་ཚོ་རིགས་དེ། མི་རབས་ནས་མི་རབས་ནས་ཆད་ཡོང་རྒྱུ་གི་རིག་གཞུང་འདི་གའི་རིགས་དེ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་ཐུབ་དང་མ་ཐུབ་ལ་ཡང་ང་ཚོ་རག་ལས་བསྡད་ཡོད་རེད། བཞི་པ་དེ་འཛམ་བུ་གླིང་རྒྱལ་ཁབ་ཀྱིས་ང་ཚོ་ལ་ཡ་རྒྱབ་སྐྱོར་ག་ཚོད་བྱུང་དང་མ་བྱུང་དེ་འདྲ་ཅིག་ལ་རག་ལས་བསྡད་ཡོད་རེད། ད་སྤྱིར་བཏང་ང་རང་ཚོགས་མི་ཡིན་པའི་ཆ་ནས་ཡ་དེ་རིང་ཅིག་བཀའ་བློན་གྱིས་བཀའ་སློབ་གནང་འདྲ་བྱས་ནས་སེམས་འགུལ་དཔེ་ཆེན་པོ་ཐེབས་སོང་ར། གང་ང་ཐེབས་སོང་ལབ་ན་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་entrepreneurship སྒང་ལ་ད་མི་ཚང་མ་knowledge ཡོད་རྒྱུ་དེ་དཔེ་ཉུང་ཉུང་འདུག་ད་ཡ། ཨ་ནི་འོན་ཏེ་ཆ་རྐྱེན་བསྟན་ལ་ད་ང་ཚོ་སློབ་ཕྲུག་མི་བཞི་བཞི་གཅིག་གཅིག་གི་ཤེས་ཡོན་ཅན་གྱི་ཡོང་གི་མ་ར། ང་ཚོ་ཤེས་ཡོན་དེ་ནི་ཁོང་ཚོ་ལ་ཕར་ཆ་རྐྱེན་བསྟན་ཡ་དེ་གལ་ཆེན་པོ་ཡིན་པ་ཆགས་དགོས་ཟེར་ཡ། ཨ་ནི་དེ་མ་ཟད་ཨ་ནི་entrepreneur དང་ཅིག་entrepreneurship གཉིས་ཀྱི་བར་ལ་ཁྱད་པར་ག་ཚོད་ཡོད་མེད་དང་དེ་ཚོ་གང་ཟག་ནི་སྐུ་ངོའི་བཀའ་སློབ་ནང་ནས་ཤེས་ཟེར་ཡ། ཨ་ནི་དེ་སྒང་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་entrepreneurship དེ་ཡར་རྒྱས་འགྲོ་ན་ཨ་ནི་ང་རང་ཚོ་དཔལ་འབྱོར་གྱི་ཆ་ནས་དང་གང་ཅིའི་ཐོག་ནས་ད་ཡར་རྒྱས་ག་ཚོད་འགྲོ་ཡོད་མེད་དང་དེ་ཚོ་གང་ཟག་ནས་མང་པོ་ཤེས་སོང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ལམ་སྟོན་འོག་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ནང་ཁེ་སྐྱེད་ཚོང་ལས་དང་འབྲེལ་བའི་སློབ་མའི་ཚོགས་ཆུང་ཞིག་གསར་འཛུགས་གནང་བ་དང་། ཚོགས་ཆུང་འདིས་སློབ་ཕྲུག་ཚོར་ཁེ་སྐྱེད་ཚོང་ལས་གཉེར་རྒྱུའི་ཐོག་ལ་གོ་རྟོགས་སྤེལ་རྒྱུ་མཚོན་པའི་ལམ་སྟོན་གནང་གི་ཡོད་པ་རེད། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོང་རིག་སློབ་ཚན་གྱི་དགེ་རྒན་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཚོགས་ཆུང་འདིའི་ལས་དོན་ཁག་ངོ་སྤྲོད་གནང་དོན། ང་ཚོའི་གི་ལས་དོན་འདི་ད་ལྟའི་ཆ་ལ་phase་གསུམ་ལ་ནི་དབྱེ་བ་བཅད་བཞག་རེད། ཨ་ནི་ལས་གཞི་གཙོ་བོ་དེ་ངོ་སྤྲོད་དེ་ལས་དང་པོ་དེ་ནང་ལོགས་ལ་སྤྱིར་བཏང་ང་ཚོ་གཟའ་ལོ་གཅིག་གི་ནང་ལོགས་གཟའ་ང་ཚོ་རྩིས་རྒྱག་དུས་གཟའ་སྤེན་པ་18ཞིག་ང་ཚོ་འདུག་རྩིས་རྒྱག་ནས་བཞག་ཡོད་རེད། སྤེན་པ་18། ད་སྤེན་པ་18འདི་གི་ནང་ལོགས་ལ་ནི་དུས་ཚོད་གསུམ་ཟེར་ན་དབྱེ་བ་བཅད། འདི་གི་ནང་ལོགས་ལ་ཨ་ལས་ངོ་ཤེས་དེ་གཙོ་བོ་དེ་སློབ་ཕྲུག་ལ་entrepreneurship ལབ་ན་meaning དང་ཨ་ནི་དེ་ཚོ་དབྱེ་བ་སྤྱིར་བཏང་businessman ལ་ནི་དབྱེ་བ་ག་རེ་ཡོད་མེད་དང་ནང་བཞིན་ཨ་ནི་ཁོང་ཚོའི་གི་interest དེ་མུ་མཐུད་དེ་ལ་ཨ་ནི་inspiring stories ད་སྒྲུང་དེ་འདྲའི་དེང་དུས་ཀྱི་ད་ཡང་དོན་ཅན་གྱི་ཚོང་པ་དང་དེ་འདྲས་ག་འདྲས་བྱུང་རྒྱུ་ག་འདྲས་ཡོད་མེད་དེ་འདྲའི་སྐོར་ལ་ལོ་རྒྱུས་བཤད་ཀྱི་ཡོད་རེད། དེ་ནས་མ་ཨ་ནི་ད་དངོས་གནས་ཚོས་སོ་སོའི་རང་གི་ཕྲུ་གུ་རེ་རེ་གི་སོ་སོའི་འཇོན་ཐང་ནུས་པ་ཤེས་ཚད་entrepreneur ཅིག་ཆགས་ཡ་ལ་ག་རེ་དགོས་ཡོད་མེད་འདི་དང་འདི་ཡར་རྒྱས་ཅིག་བཏང་ཡ་ལ་གི་འཛིན་གྲྭའི་ནང་ལོགས་ལ་activity བྱེད་དགོས་ཡོད་ནི་རེད། ད་ག་ནང་བཞིན་ཨ་ནི་འདི་འདྲས་སྤྱིར་བཏང་ཚོང་ཅིག་རྒྱག་ཡ་ཡིན་ན་ཞིབ་འཇུག་བྱེད་སྟངས་ག་འདྲས་ཡོད་མེད་དེ་འདྲའི་རིགས་ཅིག་ང་ཚོ་བཞག་བཞག་མཐའ་མ་དེ་ལ། ལོ་དཔེར་ན་སྤྱི་ཟླ་11ད་10པ་དུ་བ་ཅིག་ལ་ང་ཚོ་འཆར་གཞི་ག་རེ་ཡོད་ལབ་ན་ནི་ཕྲུ་གུ་ནང་ཁུལ་ཕན་ཚུན་གྱི་mock business competition ལབ་ནས་དེ་འདྲའི་གི་ལས་གཞི་ཞིག་ད་ལྟ་འཆར་གཞི་བསྒྲིགས་བཞག་རེད། ད་ལྟའི་ཆར་ཚོགས་ཆུང་དེའི་ནང་འཛིན་རིམ་12ཚོང་རིག་སྡེ་ཚན་གྱི་སློབ་མ་41ཡོད་པ་རེད་འདུག་ད་རིང་གི་ལས་རིམ་དག་མཚམས་འཇོག་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net དང་། བོད་ཨེ་ཤི་ཡ་དེ་བཞིན་ཤིས་ཙང་ཁྲི་ཡའི་org ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2པའི་ཚེས་29ནས་བོད་ཟླ་3པའི་ཚེས་5བར་དང་། སྤྱི་ཟླ་4པའི་ཚེས་17ནས་ཚེས་23ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞམ་རིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། སྤྱིར་བདུན་ཕྲག་དེ་ཡི་ནང་བོད་ཚེས་28ནས་ཆད་པ་ཡིན། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྲིང་བའི་ཚེས་གྲངས་བཞི། འབྱུང་འཕྲོད་ངན་པའི་ཚེས་གྲངས་གཅིག་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་2པའི་ཚེས་30རེས་གཟའ་སྤེན་པ་དང་སྤྱི་ཚེས་18། བོད་ཟླ་3པའི་ཚེས་3རེས་གཟའ་མིག་དམར་དང་སྤྱི་ཚེས་21གཉིས་པོ་ཡིན་ཅིང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་2པའི་ཚེས་29རེས་གཟའ་པ་སངས་དང་སྤྱི་ཚེས་17། བོད་ཟླ་3པའི་ཚེས་1རེས་གཟའ་ཉི་མ་དང་སྤྱི་ཚེས་19། བོད་ཟླ་3པའི་ཚེས་4རེས་གཟའ་ལྷག་པ་དང་སྤྱི་ཚེས་22དང་། བོད་ཟླ་3པའི་ཚེས་5རེས་གཟའ་ཕུར་བུ་དང་སྤྱི་ཚེས་23བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གཅིག་པུ་ནི་བོད་ཟླ་3པའི་ཚེས་2རེས་གཟའ་ཟླ་བ་དང་སྤྱི་ཚེས་20རེད་འདུག་བདུན་དེ་ཡི་རེས་གཟའ་སྤེན་པ་སྟེ་བོད་ཚེས་30དང་སྤྱི་ཚེས་18ཉིན་གསོ་སྦྱོང་གི་ཉི་མ་འཁེལ་བཞིན་འདུག་པས། དེ་ཉིན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། དེ་རྗེས་བོད་ཟླ་3པའི་ཚེས་2རེས་གཟའ་ཟླ་བ་དང་སྤྱི་ཚེས་20ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས། འགྲིམ་འགྲུལ་བྱེད་རྒྱུར་ཉེན་པའི་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་བྱ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་ཡང་བོད་ཟླ་3་པའི་ཚེས་5་རེས་གཟའ་ཕུར་བུ་དང་སྤྱི་ཚེས་23་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་འདུག་པས། ལས་དོན་གལ་ཆེའི་རིགས་གཅིག་དང་བྱེ་བྲག་ཏུ་རྒྱུ་ནོར་ཕོན་ཆེན་གཏོང་ལེན་སོགས་ཀྱི་ལས་ལ་དམིགས་བསལ་ངན་པས་འཛེམ་པ་གནང་ན་བཟང་། དེ་ཉིན་ངེས་པར་ལས་དོན་སོགས་བརྩམ་དགོས་རིགས་ནས་དེ་ཡི་ལྟོ་ཆོས་སུ་ཕག་གི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་བཞིན་དུ་རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། གཞན་ཡང་ཞིབ་ཕྲའི་བླང་དོར་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན།